ངས་ནམ་རྒྱུན་དེ་ག་ཚོད་དཔེ་མཚོན་ཅིག་བཤད་བསྡད་ཀྱི་ཡོད། ལོ་གཅིག་ལོ་གཅིག་ང་ཚོ་དེ་དེ་དུས་ཁང་པ་དེ་རྒྱག་རྒྱུ་རེད། དེ་ཡང་རེད། ང་ཚོ་ཡང་འདི་ཡི་གེ་ཐ་བ་དེ་ཡང་ང་ཚོ་ཚན་རིག་པ་གཅིག་ཚོགས་བྱས། ང་ཚར་གཅིག་ཚོགས་མེད་འགྲོ། འདི་ནའང་ཚར་གཅིག་ཚོགས་ཡིན། བྱས་ན་འོ་ཚར་གཅིག་ལ་ཡ་ད་ལོ་ཕལ་ཆེར་ལྔ་དྲུག་བདུན་ཅིག་ཕྱིན་པ་རེད། ཚར་གཅིག་ལ་ཡ་རྒྱ་མིའི་རྒྱ་མི་ས་རི་པིན་གྱི་མཁས་པ་ཞིག་འདུག་ཨ་ཅག་ཅིག་དེ་ཉི་མ་དང་པོ་གཉིས་པ་དེ་དེ་འཇམ་ཐིང་ཐིང་བསྡད་མ་གཏོགས་སྐད་ཆ་བཤད་ཀྱི་མི་འདུག་དེ་ནས་ཉི་མ་གསུམ་པ་དེ་ཨ་ན་ཨ་ཅག་ལགས་དེ་སྐད་ཆ་བཤད་སོང་། ཨ་འདྲ་པོ་འདུག་ད་ལྟ་ཕན་ཆད་ལ་ཡ་མི་རང་གི་བསམ་བློའི་ནང་ལ་ང་ཚོ་ཨེ་ཤེ་ཡའི་ཅིག་རིག་གཞུང་གི་ཐོག་ནས་དངོས་པོའི་གནས་ཚུལ་ཕར་ཞིབ་འཇུག་བྱེད་ཡག་གི་སྤོབས་པ་ད་མེད་བསམ་དྲན་བསྡད་ཀྱི་ཡོད། ནུབ་ཕྱོགས་པའི་ཚན་རིག་དང་དེ་ཚོའི་ཐོག་ནས་ཨེ་ཤེ་ཡའི་ལ་ཚུར་ཞིབ་འཇུག་བྱེད་ས་བྱས་ནས་ད་ཨེ་ཤེ་ཡའི་ད་ཁྲོམ་དང་བ་སོགས་ནས་བཏོན་ནས་ཞིབ་འཇུག་བྱེད་མཁན་དེ་ནུབ་ཕྱོགས་པ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་རེས་ཚོགས་འདུ་དེ་ཡོང་ནས་ཉི་མ་གཉིས་ཕྱིན་པའི་གཞུག་གུ་ད་ང་ཚོ་ཨེ་ཤེ་ཡ་ལས་ཕར་ཞིབ་འཇུག་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་དང་། ཕ་གིའི་ཆ་རྐྱེན་ཡོད་བསྡད་པ་ཞིག་མཐོང་སོང་། དེ་འདྲ་ལབ་སོང་། ཨ་ཙི། དེ་བདེན་པ་རེད། ང་ཚོ་བོད་པ་སྐྱོ་པོ་ཁྱོན་ནས་རེད་མི་འདུག་བ། ད་ང་ཚོའི་བོད་པའི་རྣམ་དཔྱོད་ག་པར་སྟོན་པ་རེད་ཟེར་ན། སངས་རྒྱས་པའི་ཆོས་ཀྱི་ནང་ལ་སངས་རྒྱས་པའི་གྲུབ་མཐའི་ལྟ་གྲུབ་ནང་ལ་བོད་པའི་ད་རྣམ་དཔྱོད་རུ་འདིའི་ནང་ད་སྟོན་པ་རེད། མི་རབས་ནས་མི་རབས། ཕིལ་གཞན་དག་ནང་ལ། བོད་ནང་ལ་ཡོད་ཡོད་མ་རེད་ལ། སྔ་མོ་ད་modern education་ཡོད་མ་རེད། མིན་འཛམ་བུ་གླིང་ཁོ་རེ་ད་སྔ་མོ་སྔ་མོ་ད་གནས་ཚུལ་ཁག་ཁག་རེད་པ་ད། ཙང་ད་འཛམ་བུ་གླིང་ཕྱི་ལོགས་ལ་modernize་བྱས་པའི་ཁ་ཐུག་ལ་འགྱུར་བ་ཕྱིན་པའི་ཁ་ཐུག་ལ་ང་ཚོ་བོད་པ་ག་གེ་འགྱུར་བ་མ་ཕྱིན་པ་ཞིག་བསྡད་པ་རེད། ཙང་དེ་འདྲ་ཡིན་དུས་ང་ཚོའི་བོད་པའི་རྣམ་དཔྱོད་དེ་རྒྱ་གར་ནས་བྱུང་བསྡད་པའི་སངས་རྒྱས་པའི་ཆོས་དེའི་ནང་ལ་ཡང་ང་ཚོ་བོད་པའི་རྣམ་དཔྱོད་དེ་བེད་སྤྱོད་བྱས་ཡོད་རེད། བོད་པའི་སྐད་ཡིག་དེ་དེའི་ནང་ལ་བེད་སྤྱོད་བྱས་ཡོད་རེད། བྱས་ནས་ད་དེ་རིང་ཁ་སང་སངས་རྒྱས་པའི་ཆོས་ཨ་ནི་གན་བཤད་དེ་རེད། སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་ཡག་ཤོས་རེད་འདུག་ག་ད་ལེགས་སྦྱར་སྐད་ནི་dead language་རེད་པ་ད། ད་living language་ནང་ལ་བོད་སྐད་དེ་ཡག་ཤོས་འདུག་ག་བོད་ཡིག་དེ་ཡག་ཤོས། ད་དེ་བྱས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་བོད་ཀྱི་ད་མཁས་པ་ཞེ་པོ་བྱུང་ཡོད་རེད། ནང་པའི་ཆོས་བོད་ལ་མ་དར་གོང་ནས་ལོ་ཕལ་ཆེར་300 400་ཅིག་གོང་རྒྱ་ནག་ལ་དར་རེད། རྒྱ་ནག་མི་འབོར་མང་གི་རེད། རེད་དེ་ཡིན་ནའི་རྒྱ་གར་ནས་བྱུང་བའི་སངས་རྒྱས་ཀྱི་ཆོས་བཀའ་འགྱུར་བསྟན་འགྱུར་པོ་ཏི་ང་ཚོ་བོད་པར་ཆ་བཞག་ན་པོ་ཏི་300་ཙམ་ཡོད་རེད། པོ་ཏི་300་དེ་གཞི་ལ་བཞག་ནས་ད་དེའི་དེ་གི་དགོངས་འགྲེལ་བརྩམས་མཁན་ཆ་བཞག་ན་བོད་པ་ནང་བཞིན་སུ་གཅིག་མི་འདུག་བ། བོད་པས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་གི་དགོངས་འགྲེལ་མར་བརྩམས་ནས་ད་མཁས་པ་མང་པོས་བརྩམས་ཡོད་རེད། ལོ་བརྒྱ་ཕྲག་མང་པོའི་རིང་ལ་ལོ་ཧ་ལམ་ད་སྟོང་ཕྲག་རིང་ལ་བརྩམས་ཡོད་རེད། དེའི་དེ་ཧ་ལས་པ་འདུག་བ། ངས་དཔེར་བརྗོད་ཅིག་རྒྱབ་གི། རྗེ་རིན་པོ་ཆེ་ད་ག་ཚོད་བརྩམས་བཞག་པའི་དེ་ཡོད་རེད། ལྗགས་རྩོམ་གནང་པའི་བསྟན་བཅོས་ལེགས་བཤད་སྙིང་པོ་ཟེར་ཅིག་ག་ད་སེམས་ཙམ་པའི་ལྟ་བའི་སྐོར་དང་དབུ་མའི་ལྟ་བའི་སྐོར་ལ་ཡང་གསུངས་ཡོད་རེད། ཕྲ་པོ་ཞེ་དྲག་རེད། དོན་དག་ཞེ་པོ་ཅིག་ཟབ་པོ་རེད། དེ་བ་ཝཱ་ར་ཎ་སི་ལ་ཡ་ཀྲི་པ་ཏི་ཟེར་མཁན་ད་སཾ་སྐྲྀཏ་མཁས་པ་ཞེ་དྲག་རེད། ཁོ་རང་ད་བྲཱ་མན་རེད། ཁོ་རང་ཧིན་དུ་རེད། གཞུག་གུ་མི་ནང་ཆོས་བསླབ་ཨེ་མ་ནང་པ་ཆགས་བསྡད་མཁན་ཅིག་གིས་ཁོང་གིས་རོགས་བྱས་ནས་ལེགས་བཤད་སྙིང་པོ་ཧིན་དི་ལ་བསྒྱུར་རེད། ད་ལོ་ཕལ་ཆེར་15་ཕྱིན་མེད་འགྲོ། 15 20་ཕྱིན་ཡོད་རེད། ས་ཁོང་གིས་ཧིན་དི་ལ་ཡ་བསྒྱུར་ཚར་བསྒྱུར་ནས་ཉི་མ་གཅིག་ང་ཁོང་ཐུག་པའི་ཁ་ཐུག་ལ་ངས་ཁོ་རང་སྐད་ཆ་དྲིས། ཁྱེད་རང་གིས་ལེགས་བཤད་སྙིང་པོ་ཧིན་དི་ལ་བསྒྱུར་རེད་པ། བྱས་ཙང་ད་ལེགས་བཤད་སྙིང་པོ་བྲིས་མཁན་མི་དེ་ཨ་ནི་བོད་ཀྱི་མཁས་པ་ཅིག་རེད། དེ་མཁས་པ་དེ་ནཱ་ལེནྡྲའི་མཁས་པའི་གྲལ་ལ་ཚུད་པ་འདུག་ག་མི་འདུག་ག་ཟེར་ནས་ངས་སྐད་ཆ་དྲིས། ངས་ཁོ་རང་གིས་ཐེ་ཚོམ་མེད་པ། འོ་ད་དཔེ་ཆ་འདི་བྲིས་མཁན་འདི་ནཱ་ལེནྡྲའི་མཁས་པའི་གྲལ་ལ་ཚུད་པ་ཙམ་དུ་མ་ཟད་པའི་མཁས་པ་ཡང་རྩེའི་གྲལ་ལ་སླེབས་པ་ཟེར། དེ་འདྲ་ཟེར་འདུག་ད་འདི་བོད་པའི་རྣམ་དཔྱོད་ཀྱིས་ཕལ་ཆེར་མཚོན་གྱི་ཡོད་རེད། ངས་འདི་ད་ག་ཚོད་ང་ཚོ་འགྲན་བསྡུར་བྱས་ནས་བཤད་པ་དང་མིན། འདི་ཕལ་ཆེར་རྒྱ་ནག་མཁས་པའི་ནང་ནས་ད་ལོ་སྟོང་ཕྲག་ཕལ་ཆེར་ད་གཉིས་ལྷག་ཙམ་ཡིན་གྱི་རེད། འདིའི་ནང་ལ་ཡ་དེ་འདྲའི་གི་སངས་རྒྱས་པའི་གྲུབ་མཐའི་སྐོར་ལ་ཡ་དེ་འདྲའི་གི་བསྟན་བཅོས་བརྩམས་པ་ཧ་ལམ་ཅི་ཡང་ཡོད་ན། རྒྱ་ནག་ནང་ལ་མི་རིགས་ཙམ་ནི་ཇ་པ་ནིས་ནང་ལ་ཡོད་མ་རེད། ཀོ་རི་ཡ་ནང་ལ་ཡོད་མ་རེད། ཝེ་ཏི་ནམ་ནང་ལ་ཡོད་མ་རེད། ཐེ་ར་བ་དང་ལུང་པ་དེའི་ནང་ལོགས་ལ་ནི་ཐེག་ཆེན་གྱི་གཞུང་སྐོར་སྦྱང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་བོད་པ། ད་ག་ནང་བཞིན་གྱི་ད་སྐབས་རེ་བོད་པ་ ཏོག་ཙམ་གླེན་རྟགས་ཚ་བོ་བྱས་བྱས་ཡང་ཕུགས་རྒྱང་རིང་པོའི་བསམ་བློ་མ་འཁོར་བྱས་བྱས་དེ་འདྲའི་གི་མགོ་ལོག་ཏོག་ཏོ་བརྩེགས་ཡོད་རེད། ཨ་ནི་གི་དེ་གི་སྲིད་ད་དེ་བོད་ཀྱི་ཅིག་བླ་མ་དང་དཔོན་པོ་དེ་འདྲའི་གི་རྒྱ་ནག་གོང་མའི་རྩ་ལ་ཡ་སྐྱུག་ཤ་གློད་བྱས་མི་ནས་ཅིག་དམ་ཕྲུག་འདྲ་རག་རོགས་བྱས་ན་ཅིག་དེ་མི་ནས་ཅིག་རག་རོགས་བྱས་ན་བསམ་བྱས་དེ་འདྲའི་འཇབ་རྒྱག་མཁན་དེ་འདྲ་ཏན་ཏན་བྱུང་ཡོད་རེད། དེ་འདྲའི་གི་འཇབ་དེ་བརྒྱབ་ཡོད་རེད་དེ་རྩ་བའི་ང་ཚོ་མི་རིགས་ཆ་བཞག་ན་ཨའོ་ཞེ་དྲག་གྱོང་པོ་རེད་ཤག་ཞེ་དྲག་གྱོང་པོ་རེད་ཤག་འདི་འདྲ་ཁམས་པ་དང་ཨ་མདོ་འདི་འདྲ་ཁ་ཤས་ཀྱིས་ཟེར་བསྡད་ཀྱི་ཡོད། དེའི་བདེན་པར་ཞིག་ད། རྒྱ་ནག་གི་ས་མཚམས་རང་ལ་ཡོད་བསྡད་མཁན་གྱི་མདོ་སྟོད་སྨད་ཀྱི་ས་ཁུལ་དེ་ཡི་དེ་ལོ་སྟོང་ཕྲག་རིང་ལ་ཡ་བོད་རང་གི་སྐད་ཡིག་དེ་ཟིན་བྱས་བསྡད་པ་རེད། ལོ་སྟོང་ཕྲག་རིང་ལ་ད་ས་མཚམས་ཅིག་བསྡད་པ་རེད་དེ་ཡིན་ནའི་རྒྱ་བོད་ཟེར་ཡག་གི་ས་མཚམས་དེ་དབྱེ་མཚམས་དེ་གསལ་པོ་ཞེ་པོ་ཞིག་ལོ་སྟོང་ཕྲག་རིང་ལ་ཡ་འདུག་ཟིན་བསྡད་པ་རེད། དེ་བདེན་པ་རེད་པ་རེད། ཙང་དེ་འདྲ་ཡིན་དུས། གང་ལྟར་བོད་མི་རིགས་ང་ཚོ་རྒྱ་གར་ལ་སླེབས་ནས་ལོ་འདི་ལྟར་རང་ལོ་འདིའི་རིང་ལ་ཡ་རང་དབང་ཅིག་ཐོབ་ཡོང་དུས་ཙང་ནས། བོད་པའི་སྤུ་གུས་སློབ་སྦྱོང་བྱེད་ཡ་དེང་དུས་ཀྱི་ཤེས་ཡོན་ནང་སློབ་སྦྱོང་བྱེད་ཡ་དེ་འདྲ་འདྲ་སླེབས་ཐུབ་འདུག་ག་ད་མི་ཆ་རྐྱེན་མཐུན་རྐྱེན་འཛོམས་མ་འཛོམས་དང་དེ་འདྲའི་གི་ཕྲན་བུ་ཕྲན་བུ་ད་གྱོང་ཁྱད་པར་ནི་ཡོང་གི་རེད་མ་གཏོགས་གཞན་བོད་པ་གྱོང་ཐག་ཆོད་ཅིག་སླེབས་འདུག་ག་